རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་ཀྱི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་ནས་ད་ཉེ་ཆར་བདུན་ཕྲག་གཉིས་ཙམ་ཅིག་གི་རིང་ལ་ངས་རྣམ་པ་ཚོ་ལ་སློབ་ཚན་ཁྲིད་ཡ་གི་དུས་ཚོད་བྱུང་མ་སོང་། ད་དེ་རིང་ང་ཚོ་ཡང་མུ་མཐུད་ནས་མར་ཁྲིད་ན་བསམ་སོང་། དེ་ནས་ད་དེབ་འདི་གི་ཡུ་ནིཊ་40་སླེབས་བསྡད་ཡོད་རེད། ད་དེ་རིང་གི་སློབ་ཚན་འདི་ནང་ངས་ཡུ་ནིཊ་གཉིས་མཉམ་དུ་ཁྲིད་ཡ་ཡིན། ད་དེ་ག་རེ་ཡིན་ཟེར་བ་ན། འདིའི་ཡུ་ནིཊ་གཉིས་འདི་ད་བར་དུ་སློབ་ཚན་མང་པོ་ཅིག་ཁྲིད་ཟིན་པའི་བསྐྱར་སྦྱོང་བཟོ་འདྲ་ཅིག་ཆགས་ཡོད་རེད། དཔེར་ན་དེ་རིང་གི་ཡུ་ནིཊ་40་དེ་ནང་གཅིག 41་དེ་གཉིས་འདས་པའི་སློབ་ཚན་དེ་ཚོ་ཁྲིད་ཟིན་པའི་བསྐྱར་སྦྱོང་དེ་རེད། དེ་ནས་ང་ཚོ་འདི་ནས་མར་མགྱོགས་པོ་འདྲ་བོ་བྱས་ནས་ཅིག་ཁྲིད་བཞག་ན་བསམ་སོང་། ག་རེ་བྱས་ན་ང་ཚོ་འདིའི་བརྡ་སྤྲོད་ཀྱི་སྒྲོམ་གཞི་འགྲོ་སྟངས་དེ་ཆ་ཚང་འགྲེལ་བཤད་བརྒྱབ་ཟིན་པ་རེད། དེ་ནས་ཚན་པ་དང་པོ་དེ་ནང་ལ་ག་རེ་བཤད། བུ་མོ་དེ་གིས་སྐད་ཆ་ག་རེ་བཤད་སོང་། I am not tired. I am not tired. ང་དཀའ་ལས་ཁག་མ་སོང་། ཐང་ཆད་མ་སོང་ཟེར་བ་དེ་རེད། ཁོ་ག་རེ་ལབ་སོང་། I am. ད་འདི་ལབ་དུས་ཙམ་པ་ལ་ཁོ་དཀའ་ལས་ཁག་སོང་ཟེར་བ་རེད། མོ་དཀའ་ལས་ཁག་མ་སོང་། དཀའ་ལས་ཁག་གི་མི་འདུག་ཁོ་དཀའ་ལས་ཁག་གི་འདུག་ལབ་སོང་། དེ་ལབ་དུས་ཙམ་པ་ལ་ཁོ་གིས་ལན་བརྒྱབ་དུས། I am tired ཟེར་ནས་ཡང་ཅིག་འདི་གི་ tired ཟེར་བ་དཀའ་ལས་ཁག་པའི་གི་ཚིག་འདི་ཡང་གཅིག་མིན་གཉིས་བེད་སྤྱོད་གཏོང་དགོས་ཀྱི་ཡོད་མ་རེད། དྲི་བ་ལན་རྐྱང་དང་སྦྱོར་བ། ང་དཀའ་ལས་ཁག་མ་སོང་ལབ་ན་ང་ཁག་སོང་ཟེར་བ་ཡིན་ན་བོད་སྐད་ཀྱི་འགྲོ་སྟངས་གཅིག་པ་འདྲ་བོ་ཆགས་ཀྱི་འདུག་དེ་རེད། དེ་ནས་འདིའི་ཞོར་དེ་ལ་ག་རེ་བཞག Do you like tea? ཁྱོད་ཇ་ལ་དགའ་བོ་ཡོད་པས། No, I don't. དགའ་བོ་མེད་ཟེར་བ་དེ་རེད། ཡིན་གཅིག་མིན་གཉིས་ང་ཇ་ལ་དགའ་བོ་མེད་ཟེར་དགོས་མ་རེད། ཁོ་ག་རེ་ལབ་སོང་། Yes, I do. ང་དགའ་བོ་ཡོད་ཟེར་བ་དེ་རེད། ཡིན་གཅིག་མིན་གཉིས་ཡང་ང་ཇ་ལ་དགའ་བོ་ཡོད་ལབ་དགོས་མ་རེད། དེ་ལབ་དུས་ཙམ་པ་ལ་འདི་ལ་དྲི་བ་བཀོད་མཁན་དེ་མི་གཞན་པ་ཅིག་རེད་དོ། Do you like tea? བུ་མོ་དེ་གིས་དགའ་བོ་མེད། ཕོ་གསར་དེ་གིས་དགའ་བོ་ཡོད་ལབ་སོང་། དེ་རེད་ཤག་ད་དེ་ལ་འགྲེལ་བཤད་རེད་ཤག She isn't tired. མོ་དཀའ་ལས་ཁག་མི་འདུག But he is. ཡིན་ན་ཁོ་དཀའ་ལས་ཁག་བསྡད་ཤག་ཟེར་བ་དེ། དེ་ལབ་དུས་དེ་ལ་ག་རེ་ཤག He is ཟེར་བའི་དོན་དག་དེ་ག་རེ། He is tired. Tired ཟེར་བའི་ཚིག་དེ་ཡིན་གཅིག་མིན་གཉིས་ཤེས་དགོས་མ་རེད་ལབ་སོང་། དེ་རེད། ད་ག་ནང་བཞིན། He likes tea. ཁོ་ཇ་ལ་དགའ་བོ་འདུག But she doesn't. ཡིན་ན་མོ་དགའ་བོ་མི་འདུག་ཟེར་བ་དེ་རེད། དེ་ལབ་དུས་ཙམ་པ་ལ་ she doesn't ཟེར་བའི་གི་དོན་དག་དེ་ག་རེ། She doesn't like tea. མོ་ཇ་ལ་དགའ་བོ་མི་འདུག་ཟེར་བ་དེ་རེད། ད་དེ་ལ་འགྲེལ་བཤད་ག་རེ་བྱ། In these examples. འདི་གི་དཔེར་བརྗོད་འདི་ཚོ་གི་ནང་ལ་ཟེར་བ། It is not necessary to repeat some words. ཚིག་ཁ་ཤས་ཡང་བསྐྱར་བསྐྱར་ཟློས་བྱེད་དགོས་ཡ་དེ་དགོས་པ་ཟེར་གྱི་ཡོད་མ་རེད་ཟེར་བ་དེ། དཔེར་ན། He is tired. She doesn't like tea. ད་དེ་ལ་དཔེར་ན། He is tired ལབ་དུས་ཙམ་པ་ཁོ་ཕོ་གསར་དེ་ག་རེ། ཁོ་དཀའ་ལས་ཁག་བསྡད་ཤག་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་ tired ཟེར་བའི་ཚིག་དེ་བཀོད་དགོས་ཡ་ཟེར་གྱི་ཡོད་མ་རེད་ལབ་སོང་། དེ་རེད། ད་དེ་དཔེ་མཚོན་བཟོ་འདྲ་བྱ་དགོས་རང་སོང་། དེ་རྗེས་དེ་ནི་ག་རེ་བཞག You can use these verbs in the same way. ད་འདི་གི་བྱ་ཚིག་དེ་ཚོ། Verbs ཟེར་དུས་བྱ་ཚིག་རེད་བ། བྱ་ཚིག་དེ་ཚོ་ཨ་ནི་གོང་གི་འདི་གི་ཚིག་གི་འགྲོ་སྟངས་དེ་ཚོ་ནང་བཞིན་གཅིག་པ་གཅིག་རྐྱང་། In the same way. གཅིག་པ་གཅིག་རྐྱང་བེད་སྤྱོད་གཏོང་ཆོག་གི་རེད་ཟེར་བ་དེ་རེད། ད་དཔེར་ན་ག་རེ་བཞག Am, is, are, was, were, have, has, do, does, did, can, will, might, must. འདི་གི་ཚིག་དེ་ཚོ་ག་རེ། Auxiliary verb ཟེར་བ་དེ། བྱ་ཚིག་གི་ནང་ལ་ཡང་ auxiliary verb ཟེར་བ་ཡོད་ར། དེ་ལ་གོ། དེ་གི་ཚིག་དེ་ཚོ་གོང་གི་ཚིག་ནང་བཞིན་བྱས་ནས་བེད་སྤྱོད་གཏོང་ཆོག་གི་རེད་ཟེར་བ། ད་དཔེར་ན་ང་ཚོ་དཔེར་བརྗོད་ཁ་ཤས་ཅིག་བལྟས་པ་ཡིན་ན། I haven't got a car, but my sister has. I haven't got a car. ང་ལ་མོ་ཊ་མེད་ཟེར་བ་དེ། car འཁོར་ཆུང་ཟེར་བ་དེ་ར། མོ་ཊ་ཆུང་ཆུང་དེ། ང་ལ་མོ་ཊ་མེད་ཟེར་བ་དེ། But ཡིན་ན་ཡང་ my sister has. ཡིན་ན་མོ་ལ་ཡོད་རེད་ཟེར་བ་དེ། ད་མོ་ལ་མོ་ཊ་ཡོད་རེད་ལབ་ནས་ཡིན་གཅིག་མིན་གཉིས་ལབ་དགོས་མ་རེད། དེ་བྱས་ཙང་དེ་རེད། Please help me. རོགས་པ་བྱེད་རོགས་བྱེད་ད་ཟེར་བ་དེ་རེད། I'm sorry, I can't. དགོངས་དག་ངས་བྱེད་ཐུབ་ཀྱི་མི་འདུག་ཟེར་བ་དེ། ཡིན་གཅིག་མིན་གཉིས་ I cannot help you ལབ་དགོས་མ་རེད། I can't ལབ་ནས་ནི་འགྲོ་བཞག་ན་འགྲིག་གོ། དེ་རེད་བ། དེ་བྱས། Are you tired? ཁྱོད་དཀའ་ལས་ཁག་སོང་བས་ཟེར་བ་དེ་རེད། དཀའ་ལས་ཁག་གི་འདུག་བས་ཟེར་བ་དེ་རེད། I was, but I am not now. ད་ང་ད་ལྟ་དཀའ་ལས་ཁག་གི་མི་འདུག་ཡིན་ན་ཡང་ད་གིན་དཀའ་ལས་ཁག་སོང་ཟེར་བ་དེ་རེད། I was ཟེར་ལབ་དུས་པ་དཀའ་ལས་ཁག་སོང་ཟེར་བ་རེད། ཡིན་ན་ད་ལྟ་ད་དཀའ་ལས་ཁག་གི་མི་འདུག་ཟེར་བ་དེ་རེད། ད་འདི་གི་དོན་དག་ད་ག་རང་དེ་ལ་བླུགས་བཞག་འདུག I was tired. I was ལབ་དུས་ཙམ་པ་ལ་ཤུགས་ལ་ག་རེ་བཞག I was tired. ག་རེ་བྱས་ལབ་ན་དྲི་བ་བཀོད་ཡ་དེ་ག་རེ། དཀའ་ལས་ཁག་གི་ཨེ་འདུག་མི་འདུག་ལབ་ཡ་དེ་དྲི་བ་བཀོད་ཡ་རེད་བ། དེ་རེད། Do you think Laura will come and see us? ཁྱོད་བལྟས་ན་ཨ་ནི་ལོ་ར་ཡོང་ནས་ང་ཚོ་ཐུག་གི་རེད་པས། ང་ཚོ་ལྟ་གི་རེད་པས་ཟེར་བ་དེ་རེད། She might. མོ་ཡོང་སྲིད་པ་རེད་ཟེར་བ་ཅིག་ཡོད་རེད་བ། དེ་རེད། སྲིད་པ་རེད་ཟེར་བ་དེ་རེད། She might come. Are you going now? ཁྱོད་ད་ལྟ་འགྲོ་བཞག་ཡིན་པས་ཟེར་བ་དེ་རེད། ད་འགྲོ་ཡ་ཡིན་པས་ཟེར་བ་དེ་རེད། Yes, I'm afraid I must. ཡིན། ང་འགྲོ་བཞག་ཡིན། ང་ཡིན་གཅིག་མིན་གཉིས་འགྲོ་དགོས་ཡོད་ཟེར་བ་དེ་རེད། ད་དེ་ལ་I'm afraid ལབ་ཙམ་པ་ལ་ནམ་རྒྱུན་ག་རེ་རེད། Afraid ཟེར་དེ་ང་ཚོ་ཞེད་པ་དང་ཅིག་སྐྲག་པ་ལ་དེ་འདྲ་གོ་དགོས་རེད་བ། ད་ཡིན་ན་དབྱིན་ཇིའི་སྐད་ཆ་བཤད་སྟངས་ནང་ལ་I'm afraid ཟེར་དེ་དགོངས་དག་བཟོ་འདྲ་ཅིག་གོ་དགོས་རེད། ད་ཅིག་ད་ལྟ་རང་འགྲོ་དགོས་ཡོད་ཟེར་ན། ད་དགོངས་དག་ང་ཡིན་གཅིག་མིན་གཉིས་འགྲོ་དགོས་ཡོད་ཟེར་རྒྱུ་ར་དེ་འདྲའི་ལ་གོ་དགོས་རེད། We do not use am, is, v, et cetera short forms in this way. ད་ང་ཚོ་ནམ་རྒྱུན་am དང་ཅིག་is, have དེ་ཚོ་short form ཚིག་བསྡུས་ནས་བྲིས་དུས་ཙམ་པ་ལ་འདི་འདྲའི་བྱས་ནས་བྲིས་ཀྱི་ཡོད། ང་ཚོ་གང་ལ་དེ་apostrophe གི་བེད་སྤྱོད་བཏང་ནས་short forms། འདི་འདྲའི་ཡང་བེད་སྤྱོད་བཏང་ན་རུང་གི་མ་རེད་ཟེར། ད་དཔེར་ན། You must use am, is, have. Short form མ་ཡིན་པ་ཅིག་ཚིག་སྐོང་ནས་མ་ཡིན་པ་ཅིག་ཚིག་ཆ་ཚང་དུ་འབྲི་དགོས་ཀྱི་རེད་ཟེར། ད་དཔེར་ན། She isn't tired. མོ་དཀའ་ལས་ཁག་མི་འདུག But he is. ཡིན་ན་ཁོ་དཀའ་ལས་ཁག་བསྡད་ཤག་ཟེར་བ་དེ། ད་དེ་དུས་སྐབས་སུ་འདི་འདྲའི་བྲིས་ཡ་ཡོད་མ་རེད། He is ལབ་དུས་ཙམ་པ་ལ་དེ་ལ་apostrophe ཅིག་བྲིས་ནས་ང་ཚོས་ཚིག་ཐུང་རུ་བཟོ་ཡ་ཅོ་དེ་འདྲའི་བྲིས་ན་འགྲིག་གི་མ་རེད། དེ་ཆགས་སོང་། དྲི་བ་དེ་ག་ཚིག་མ་རེད། དྲི་བ་མ་རེད། ད་ག་ཟེར་དགོས་རེད། བརྗོད་པ་དེ་དགག་སྒྲ་སྒང་ནས་བརྒྱབ། ཨ་ནི་དེ་གི་ཕྱི་མའི་གི་བརྗོད་པ་དེ་དགག་སྒྲ་མེད་པ་ཡིན་ན། ཨ་ནི་short form དེ་བྲིས་ན་རུང་གི་མི་འདུག་དེ་རེད། But you can use isn't, haven't, won't in negative short forms. ད་དྲི་བ་ཕར་ལན་བསྐུར་དུས་ཙམ་པ་negative short form སྒང་ནས་བྲིས་ན་འགྲིག་གི་རེད། དཔེར་ན། My sister has got a car, but I haven't. ཡིན་ན་ང་ལ་མེད་ཟེར་ཡོད་རེད་བ། དེར། ད་ལན་དེ་གལ་སྲིད་དགག་སྒྲ་མ་ཡིན་སྒང་ནས་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་short form དེ་བྲིས་ན་འགྲིག་གི་མི་འདུག་ལན་དེ་དགག་སྒྲ་སྒང་ནས་བརྒྱབ་པ་ཡིན་ན། ཨ་ནི་short form དེ་བྲིས་ན་འགྲིག་གི་རེད་ཟེར་བ་དེ་རེད་དོ། དེར། Are you and Jane working tomorrow? སང་ཉིན་ཁྱོད་དང་ཇེན་ཨ་ནི་ལས་ཀ་བྱེད་ཀྱི་ཡོད་པས་ཟེར་བ་དེ་རེད། I am. ང་བྱེད་ཀྱི་ཡོད། But Jane isn't. དེ་ལབ་དུས་ཙམ་པ་ལ་ང་ཚོ་ང་བྱེད་ཀྱི་ཡོད། འོ་ན་ཇེན་བྱེད་ཡ་མ་རེད་ཤག་ཟེར་བ་དེ་རེད་བ། ད་བྱས་ཙང་Jane isn't ལབ་དུས་དེ་ལ་ག་རེ་ཤག་ང་ཚོ་དགག་སྒྲ་ཡིན་པ་གང་ཞིག་ལ་short form ཨ་ནི་སྐོང་བྱས་ནས་དེ་འདྲའི་བྲིས་བཞག་འདུག་དེ་རེད། You can use I am, I am not, et cetera after yes and no. ད་ལན་རྒྱབ་དུས་ཙམ་པ་ལ་yes དང་གཅིག་no བྲིས་ཚར་བའི་རྗེས་ལ་ཨ་ནི་དགག་སྒྲ་དང་གཅིག་དགག་སྒྲ་མ་རེད། ག་རེ་ཟེར་དེ། ང་ཚོ་སྐོང་ནས་བྲིས་ན་འགྲིག་གི་རེད། ཨ་ནི་མ་སྐོང་ན་བྲིས་ན་འགྲིག་གི་རེད། ང་ཚོ་ཚིག་བྲིས་དུས་ཙམ་པ་ཅིག་ཡོད་རེད་བ། དེ་རེད། ད་དཔེར་ན། Are you tired? ཁྱོད་དཀའ་ལས་ཁག་འདུག་པས་ཟེར་བ་དེ། Yes, I am. No, I am not. ད་དེ་ལ་ཡང་short form སྒང་ནས་བྲིས་བཞག་འདུག་དེ་རེད། Will Alan be here tomorrow? ཨེ་ལན་སང་ཉིན་དེ་ལ་ཡོང་གི་རེད་པས་ཟེར་བ་དེ། Yes, he will. ཨ་ནི་ཁོ་ཡོང་གི་རེད་ཟེར་བ། ད་ཡོང་གི་ཡོད་ན་རེད་ད། No, he won't. ཁོ་ཡོང་གི་མ་རེད་ཟེར་བ་དེ་རེད། Is there a bus to the airport? གནམ་ཐང་ལ་ཨ་ནི་སྤྱི་སྤྱོད་རླངས་འཁོར་འགྲོ་གི་རེད་པས། ཡོད་རེད་པས་ཟེར་བ་དེ་རེད། Yes, there is. ཡོད་རེད་ཟེར་དུས་ཙམ་པ་ལ་ཡང་is བྲིས་འདུག་དེ་ལ་ཏག་ཏག་short form མ་ཡིན་པ་བྱས་ཚིག་ཆ་ཚང་དེ། དགག་སྒྲ་དེ་ཙམ་པ་ལ་ག་ལབ་བྱ། No, there isn't. ཡོད་མ་རེད་ཟེར་བ་དེ་རེད། We use do and does for the present simple. ད་འདི་ང་ཚོ་ཆ་ཚང་ཁྲིད་ཟིན་པ་རེད། Unit དྲུག་པ་དང་བདུན་པ་སྒང་ན་present simple གི་འགྲོ་སྟངས་དེ། ད་དེ་ལ་བལྟས་པ་ཡིན་ན། I don't like hot weather, but Sue does. ང་གནམ་གཤིས་ཚ་བ་ལ་དགའ་བོ་མེད། ཡིན་ན་སུ་དགའ་བོ་ཡོད་རེད་ཟེར་བ་དེ་རེད། But Sue does. དེ་ལབ་དུས་ཙམ་པར་ག་རེ་བྱ། Sue likes hot weather. ད་དེ་ལ་does ཟེར་བའི་ཚིག་འདི་གིས་ཨ་ནི་དེ་བྲིས་ཚར་བའི་གཞུག་ལ་ཨ་ནི་likes hot weather ཟེར་བའི་ཚིག་འདི་ཚོ་ཡིན་གཅིག་མིན་གཉིས་བྲི་དགོས་ཀྱི་མ་རེད། Repeat བྱེད་དགོས་ཀྱི་མ་རེད། བསྐྱར་ཟློས་བྱེད་དགོས་ཀྱི་མི་འདུག་དེར། Sue works hard, but I don't. སུ་དཔེ་དཀའ་ལས་རྒྱག་གི་རེད་ཟེར་ལས་ཀ་ལ། ཡིན་ན་ཡང་ངས་རྒྱག་གི་མེད་ཟེར་བ་དེ་རེད། But I don't. དེ་ལབ་དུས་ཙམ་པ་ལ་but I don't work hard ལ་ཆ་ཚང་ཤེས་དགོས་ཀྱི་མ་རེད། Do you enjoy your work? ཁྱོད་རང་གི་ལས་ཀ་ལ་དགའ་བོ་ཡོད་པས་ཟེར་བ་དེ་རེད། Enjoy ཟེར་དུས་ཙམ་པ་ལ་ལས་ཀ་བྱེད་ཡ་ལ་འཚེར་བོ་མེད་པ། ཨ་ནི་ཅིག་ལས་ཀ་བྱེད་དུས་ཙམ་པ་ལ་ཨོ་ད་འདི་ངའི་ལས་ཀ་ཡིན། ལས་ཀ་འདི་སྐྱིད་པོ་ཡོད་ཟེར་ཡ་ཡོད་རེད། སོ་སོ་enjoy བྱས་ནས་ལས་ཀ་བྱེད་ཀྱི་ཡོད་ཟེར་བ་དེ་རེད། Yes, I do. བྱེད་ཀྱི་ཡོད་ཟེར་བ་དེ་རེད། དེ་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་ག་རེ། Yes, I do enjoy my work ལ་ཆ་ཚང་ཤེས་དགོས་དགོས་མ་རེད། དེ་ཆགས་སོང་། We use did for the past simple. ད་ང་ཚོ་དེ་ཡུ་ནིཊ་12་ཀྱི་ནང་ལ་past simple དེ་ཆ་ཚང་སྦྱངས་ཟེར་བ་དུས་འདས་པ་སྤྱི་བཏང་བ་དེ། དེའི་སྐབས་སུ་ང་ཚོ་ཚིག་ག་རེ་བེད་སྤྱོད་བཏང་གི་རེད། Did བྱ་ཚིག་འདས་པ་དེ་བེད་སྤྱོད་བཏང་དགོས་རེད་བ། དེ་རེད། ད་དེ་ལ་ག་རེ་ལབ་ཤག Do you and Chris enjoy the film? ཁྱོད་དང་གཅིག Chris གློག་བརྙན་དེ་ལ་ནས་ཀྱི་དགའ་བོ་བྱུང་སོང་ངས་ཟེར་བ་དེ་རེད། གློག་བརྙན་དེ་བལྟས་ནས་ནི་ཁྱེད་གཉིས་སྐྱིད་པོ་བྱུང་སོང་ངས་ཟེར་བ་དེ། Enjoy བྱུང་སོང་ངས་ཟེར་བ་དེ་རེད། I did. ང་གློག་བརྙན་དེ་ལ་དཔེ་དགའ་བོ་སྐྱིད་པོ་བྱུང་སོང་། But Chris didn't. ཡིན་ན་ཁོ་ཞེ་དྲག་སྣང་བ་འགྲོ་མ་སོང་ཟེར་བ་དེ་རེད། I enjoyed it, but Chris didn't enjoy it. ཚིག་དེ་ཆ་ཚང་ཤེས་པ་ནི་རེད། ད་ལྟ་ཤེས་དགོས་མ་རེད་ལབ་སོང་ད་གིན་གོང་ནས། I had a good time. ང་ལ་ནི་དུས་ཚོད་སྐྱིད་པོ་ཅིག་བྱུང་སོང་ཟེར་བ། ད་ཅིག་ཐུགས་སྤྲོ་བཏང་ཡ་སོགས་འདྲ་བ་ནི་རེད། སོ་སོ་དུས་ཚོད་ཡག་པོ་སྐྱིད་པོ་བྱུང་སོང་ཟེར་བ་དེ། I did too. I enjoyed it too. ང་ལ་ཡང་སྐྱིད་པོ་བྱུང་སོང་ཟེར་བ་དེ་རེད། Did it rain yesterday? ཁ་སང་ཆར་པ་བབས་སོང་ངས་ཟེར་བ་དེ་རེད། No, it didn't. ཁ་སང་ཆར་པ་བབས་མ་སོང་ཟེར་བ་དེ་རེད། དེ་ཆགས་སོང་། དེ་ནས་ང་ཚོ་ད་དེ་རིང་གི་སློབ་ཚན་དེ་ཚན་པ་ཡུ་ནིཊ་2་ཁྲིད་བཞག་གི་ཡོད་ལ་ཡིན་པ། བྱས་ཙང་ནི་ང་ཚོ་དེ་ཡུ་ནིཊ་གོང་དེ་ཚར་སོང་40། ད་ང་ཚོ་41་དེ་མཉམ་དུ་ཁྲིད་བཞག་ན་བསམ། ག་རེ་བྱས་ལབ་ན་ད་བསྐྱར་སྦྱོང་རང་བྱ་དགོས་རེད། ད་འདིའི་ནང་ལ་ག་རེ་བྱ། Have you, are you, don't you དྲི་བ་རྐྱང་རྐྱང་གི་ཚིག་རེད་དོ། ཡིན་ན་ད་དྲི་བ་དེ་ཚོ་གི་ནང་ལ་ག་རེ་བྱ། རྣམ་པ་ཚོ་དོ་སྣང་བྱས་ནས་བལྟས་དུས་ཙམ་པ་ལ། འདི་གི་དྲི་བ་དེ་ཡིན་པ་ཡིན་ན་ང་ཚོ་past simple གི present perfect གི་དྲི་བ་དེ་ཡིན་ཡོང་གི་འདུག་འདི་ག་རེ་བྱ། ཡང་མིན་ན་present continuous། ཡང་མིན་ན་present simple གང་རུང་ཅིག་ཆགས་ཀྱི་འདུག་འདི་ག་རེ་བྱ། Don't you ལབ་དུས་ཙམ་པ་ལ་present simple negative question དེ་ཆགས་ཀྱི་འདུག་དེར་et cetera ད་དེ་མ་ཡིན་པ་ཁ་ཤས་ཅིག་ཡོད་ཟེར་བ་དེར། ད་འདི་ཚོ་ཆ་ཚང་བསྐྱར་སྦྱོང་རང་བཟོ་འདྲ་ཆགས་དགོས། ང་ཚོ་ཅིག་བལྟས་པ་ཡིན་ན། I have bought a new car. ཁོ་གིས་སྐད་ཆ་ག་རེ་བཤད་སོང་། ངས་མོ་ཊ་གསར་པ་ཅིག་ཉོས་ཡིན་ཟེར་བ་དེར། I have bought a new car. ད་དེ་ལབ་དུས་ཙམ་པ་ལ་ག་དེ་རེད་ཤག་ང་ཚོ་གིས་ཁོ་སྐད་ཆ་ལ་ཉན་ཡོང་དུས་ཙམ་པ་ལ་མོ་ཊ་ཅིག་ཉོས་ཡོད་པ་ང་ཚོ་ཧ་གོ་གི་འདུག་ཡིན་ན་ག་དུས་ཉོས་ཡོད་མེད། དུས་ཚོད་དངོས་སུ་ཁ་སང་ཉོས་ཡོད་དང་། ཡང་མིན་ན་བདུན་ཕྲག་གཉིས་ཀྱི་སྔོན་ལ་ཉོས་ཡོད་དང་། ག་དུས་ཡིན་མིན་ཧ་གོ་གི་མི་འདུག་ད་དེ་ག་རེ་གི་ཁྱད་ཆོས་རེད། Present perfect ཁྱད་ཆོས་ཡོད་ན་མེད་ན་དེ་རེད་བ། དུས་ཚོད་དེ་འདས་ཟིན་པ་རེད། ཡིན་ན་ཡང་དུས་ཚོད་དེ་དངོས་སུ་མ་སྨོས་པ་དེ་present perfect གི་ཁྱད་ཆོས་དེ་རེད་བ། དེ་ཆགས་སོང་དེར། Oh, have you? ཨོ་ཉོས་ཡིན་པས་ཟེར་བ་དེར། ད་དབྱིན་ཇི་གི་འགྲོ་སྟངས་དེ་ག་རེ་ཟེར་བ་ན། མི་འདི་གི་སྐད་ཆ་བརྒྱུད་པ། Tense ག་རེ་བེད་སྤྱོད་བཏང་བ་ད་ག་རང་གི་ཐོག་ནས་ཨ་ནི་དྲི་བ་བཀོད་ཡ་ན་ད་ག་རང་ནས་བཀོད་དགོས་གོ། ད་ཁོ་གིས་མོ་ཊ་ཉོས་ཡིན་ལབ་ཙམ་པ་ཨེ་ཉོས་ཡིན་པས་ལབ་ཡ་ཅིག་ཡོད་ར། ང་ཚོ་བོད་སྐད་ནང་ལ་སྟབས་བདེ་བོ་འདུག་དབྱིན་ཇི་གི་ནང་ལ་ཁོ་རང་གི་བརྒྱུད་པ་གི་tense ག་རེ་བེད་སྤྱོད་བཏང་བ་དེ་རང་ཕར་བེད་སྤྱོད་གཏོང་དགོས། Have you ད་དེ་ལབ་དུས་ཙམ་པ་ག་རེ། Have you bought a new car བཟོ་འདྲ་ཅིག་ལབ་དགོས། I am writing a new book. ང་དེབ་གསར་པ་ཅིག་འབྲི་དང་འབྲི་བཞིན་པ་ཡིན་ཟེར་བ་རེད་དེ། I am writing a new book. Are you really? དེ་ལབ་ཙམ་པ་ལ་དེ་ལ་དྲི་བ་དེ་ད་ག་རང་ག་ལབ་སོང་། འདི་གི་tense གཅིག་པ་གཅིག་རྐྱང་ལབ་སོང་། Are you really? དངོས་གནས་འབྲི་གི་ཡོད་ཡ་ཟེར་བ་དེ། What about? ག་རེ་གི་སྐོར་ལ་འབྲི་གི་ཡོད་ཟེར་བ་དེ་རེད་བ། What about? I don't like George. ད་ཁོ་ག་རེ་ལབ་སོང་། ང་ཇོར་ཇི་ལ་དགའ་བོ་མེད་ཟེར་བ་དེ། ཇོར་ཇི་ཟེར་བ་དེ་ཁོ་རང་གི་ལས་རོགས་ཡིན་ན་ག་རེ་ཡིན་ན་ཅིག་རེད་དོ། དེ་ལ་དགའ་བོ་མེད། Tense ག་རེ་བེད་སྤྱོད་བཏང་སོང་། Present simple negative དེ་བེད་སྤྱོད་བཏང་སོང་། ད་མོ་གི་དྲི་བ་ག་རེ་ལབ་ཤག Don't you? ཁྱོད་དགའ་བོ་མེད་པས་ཟེར་བ་དེ། Why not? ག་རེ་བྱས་ནས་དགའ་བོ་མེད། རྒྱུ་མཚན་ག་རེ། ད་ཁྱེད་གཉིས་ཀྱིས་ཁ་མཆུ་ཤོར་སོང་བས། ག་རེ་ཡིན་ན་ཅིག་ད་རྒྱུ་མཚན་ཡོད་རྒྱུ་རེད་བ། དེ་རེད་བ། དེ་བྱས། དེ་ནས་ང་ཚོ་འདི་གི་འོག་གི་ཚན་པ་དེ་ཚོ་ལ་བལྟས་པ་ཡིན་ན། You can say ད་ཁྱོད་རང་གིས་འདི་འདྲའི་བཤད་ན་འགྲིག་གི་རེད། འགྲིག་གི་རེད་ད་ཟེར་བ་དེ། You can say. Have you? Is it? Can't he? Et cetera to show that you are interested or surprised. ད་འདི་འདྲའི་བཤད་དུས་ཙམ་པ་ལ་ག་རེ་བྱ། ཁྱོད་རང་ཅིག་མི་ཕ་རོལ་པོ་གི་སྐད་ཆ་བཤད་བྱ་བ་དེ་ལ་དོ་སྣང་ཡོད་པ་དང་ཅིག་ཡང་མིན་ན་ཧང་སང་བའི་རྣམ་པ་གཏོང་ཡག་གི་ཨ་ནི་ཚིག་འདི་ཚོ་བེད་སྤྱོད་བཏང་ན་འགྲིག་གི་རེད། དཔེར་ན། Have you? Is it? Can't he? དེ་ཆགས་ཀྱི་འདུག་དེ་རེད། ད་དཔེར་ན་འདི་ནས་མར་བལྟས་པ་ཡིན་ན་ཅིག་སྐད་ཆ་ཉན་མཁན་མི་དེ་གིས་ནི་ཅིག་བཤད་མཁན་མི་དེ་ལ་ཅིག་དོ་སྣང་སྤྲད་ཀྱི་ཡོད་པ་དང་ཅིག་དབྱིངས་ ཡོད་པའི་གི་རྣམ་པ་སྟོན་ཡ་ཡིན་པ་ན་ཚིག་འདི་ཚོ་བེད་སྤྱོད་གཏོང་དགོས་རེད་ལབ་སོང་། ད་ང་ཚོ་ཅིག་བལྟས་པ་ཡིན་ན་དཔེ་མཚོན་དུ་སོང་། You are late. ཁྱོད་རང་རྗེས་ལུས་ཐེབས་ཤག་ཟེར་བ་དེར། Oh, am I? ཨོ་དངོས་གནས་ཐེབས་འདུག་གས་ཟེར་བ་དེར། Oh, am I? I'm sorry. དགོངས་དག་ཟེར་བ་དེར། དེ་ལབ་དུས་ཙམ་པ་ལ་ཧ་མ་སོང་ནས་སོ་སོ་རྗེས་ལུས་ཐེབས་ནས་ཅིག་རྗེས་ལུས་ཐེབས་ཡོད་པའི་གནས་ཚུལ་དེ་ཧ་མ་གོ་བའི་བཟོ་འདྲ་ཅིག་བཤད་ཀྱི་འདུག་དེར། Oh, am I? དངོས་གནས་རེད་པས་ཟེར་གྱི་ཡོད་རེད་བ་དེར། I was ill last week. ང་ཁ་སང་བདུན་ཕྲག་སྔོན་མ་དེ་ལ་ཨ་ནི་ན་སོང་ཟེར་བ། I was ill. Were you? དངོས་གནས་ན་སོང་ངས། Were you ཟེར་ན་ན་སོང་ངས་ཟེར་བ་དེར། I didn't know that. ངས་ཧ་གོ་མ་སོང་ཟེར་བ། ད་འདི་ལབ་དུས་ཙམ་པ་ལ་དེ་ལ་བོད་སྐད་ཀྱི་སྐད་ཆ་བཤད་སྟངས་ཨེ་ཟེར་བ་ཅིག་དེ་འདྲ་བོ་ཡོད་རེད། ཁྱོད་རང་རྗེས་ལུས་ཐེབས་ཤག་ཟེར་དུས་ཙམ་པ་ཨེ་དངོས་གནས་རེད་པས་ཟེར་གྱི་ཡོད་རེད་བ། ཁྱོད་ང་ན་སོང་ཟེར་དུས་ཨོ་དངོས་གནས་ན་སོང་ངས་ཟེར་བ་ཅིག་ཡོད་རེད་བ། དེའི་བཟོ་འདྲ་ཅིག་རེད། It's raining again. ཆར་པ་ཡང་བསྐྱར་བབས་བསྡད་ཤག་ཟེར་བ་དེར། Is it? ཨོ་དངོས་གནས་འབབ་འདུག་གས་ཟེར་བ། ཨེ་དངོས་གནས་རེད་པས་ཟེར་བ་ཅིག་ཡོད་རེད་བ། དེ་རེད་དོ། It was sunny 10 minutes ago. སྐར་མ་15་སྔོན་ལ་རྦད་དེ་ཉི་མ་རྐྱང་རྐྱང་ཤར་བསྡད་ཤག་ཟེར། ད་དངོས་གནས་ད་ལྟ་ཆར་པ་འབབ་འདུག་གས་ཟེར་བ་ཅིག་ཡོད་རེད་བ། དེའི་བཟོ་འདྲ་ཅིག་གོ་དགོས་རེད། There is a problem with the car. ཨ་ནི་མོ་ཊ་ལ་སྐྱོན་དེ་ཅིག་ཤོར་བསྡད་ཤག་ཟེར་བ་དེར། Problem ཅིག་འདུག་ད་སྐྱོན་ཅིག་ཤོར་བསྡད་ཤག་ཟེར་བ་དེར། Is there? དངོས་གནས་རེད་པས། སྐྱོན་དེ་འདྲ་འདུག་གས་ཟེར་བ་ཅིག་ཡོད་རེད་བ་དེར། Is there? What's wrong with it? ག་རེ་འགྲིག་མི་འདུག་ཟེར་བ། ད་སྐྱོན་ག་རེ་ཤོར་ཤག་ཟེར་བ་ཅིག་ཡོད་རེད་བ། Bill cannot drive. Bill གིས་མོ་ཊ་གཏོང་ཐུབ་ཀྱི་མ་རེད། གཏོང་ཤེས་ཀྱི་མ་རེད་ཟེར། Can't he? ད་དངོས་གནས་གཏོང་ཐུབ་ཀྱི་མ་རེད་ཟེར་བ་ཅིག་ཡོད་རེད་བ། དེ་ལབ་དགོས་རེད། I didn't know that. ངས་དེ་ཧ་གོ་མ་སོང་། Bill གིས་མོ་ཊ་གཏོང་ཐུབ་ཀྱི་མེད་པ་དེ་ངས་ཤེས་མ་སོང་ཟེར་བ་དེར། I'm not hungry. ང་གྲོད་ཁོག་ལྟོགས་ཀྱི་མི་འདུག་ཟེར། Aren't you? དངོས་གནས་ལྟོགས་ཀྱི་མི་འདུག་གས་ཟེར་བ་ཅིག་ཡོད་རེད་བ། དེ་འདྲའི་བཟོ་འདྲ་ཅིག་གོ། Aren't you? ཨེ་ཟེར་བ། I am. ང་ལྟོགས་ཀྱི་འདུག་ཁྱོད་དངོས་གནས་ལྟོགས་ཀྱི་མི་འདུག་གས་ཟེར་བ་ཅིག་ཡོད་རེད་བ། དེའི་བཟོ་འདྲ་ཅིག་གོ་དགོས་རེད། Sue isn't at work today. Sue དེ་རིང་ལས་ཀ་ལ་སླེབས་མི་འདུག་ཟེར་བ། At work ཟེར་བ་ན་ལས་ཀ་ལ་མི་འདུག་ད་ལས་ཀ་ལ་སླེབས་མི་འདུག་ཟེར་བ་དེར། Isn't he? Isn't she? Is she ill? མི་འདུག་པས། མོ་ན་བ་རེད་པས་ཟེར་གྱི་ཡོད་རེད་བ། དེ་ལབ་དགོས། Is she ill? དེ་ནས་འདིའི་འོག་གི་ཚན་པ་དེ་བལྟས་པ་ཡིན་ན། Use do or does for the present simple and did for the past simple. ད་འདི་ལྟ་བུའི་གི་ཅིག་སྐད་ཆ་བཤད་མཁན་མི་དེ་ལ་ཅིག་དབྱིངས་ཡོད་པ་དང་ཅིག་ཧང་སང་མདོག་གི་ཅིག་རྣམ་པ་སྟོན་ཡ་ཡིན་པ་ཡིན་ན། ད་present simple དང་ཅིག་past simple ཡིན་པ་ཡིན་ན་ད་ག་རང་ཡང་ཚིག་དེ་ཚོ་བེད་སྤྱོད་གཏོང་དགོས་རེད། ད་ང་ཚོ་present simple དང་ཅིག་past simple སྦྱངས་ཟིན་པ་རེད་བ། ད་དེ་ལ་ག་རེ་བྱ། I speak four languages. ངས་སྐད་རིགས་མི་འདྲ་བ་བཞི་ཤེས་ཀྱི་ཡོད། བཞི་ཤེས་ཀྱི་ཡོད། Do you? དངོས་གནས་ཡོད་ལ་ཁྱོད་དངོས་གནས་ཤེས་ཀྱི་ཡོད་ཟེར་བ་དེར། Which ones? ག་རེ་ག་རེ་ཤེས་ཀྱི་ཡོད་ཟེར་བ། ད་ག་རེ་ག་རེ་ཤེས་ཀྱི་མེད་སོ་སོས་ཤེས་ཡ་རེད་བ། Ben doesn't eat meat. Ben གིས་ཤ་ཟ་གི་མ་རེད་ལབ་སོང་། Doesn't he? ཁོ་དངོས་གནས་ཟ་གི་མ་རེད་པས་ཟེར་བ་ཅིག་ཡོད་རེད་བ། དེ་རེད། ད་དྲི་བ་ང་ཚོ་བོད་སྐད་ཀྱི་སྒང་ནས་ཆ་ཚང་གཅིག་པ་འདྲ་བོ་ཆགས་ཀྱི་འདུག་དེ་དངོས་གནས་རེད་པས། དེ་འདྲའི་རེད་པས་ཅིག་ཟེར་བ་ཅིག་ཡོད་རེད་བ། དབྱིན་ཇི་གི་སྒང་ལ་སྐད་ཆ་ཤོད་མཁན་མི་དེ་གིས་བརྗོད་པ་གང་བེད་སྤྱོད་བཏང་བ་ཡིན་ན་ད་ག་རང་གི་tense དེ་རང་བེད་སྤྱོད་གཏོང་དགོས་རེད། ད་དཔེར་ན་འདི་ལ་I speak ལབ་དུས་ཙམ་པ་ལ་present simple རེད་བ། འདི་རྒྱུན་ལྡན་གྱི་སྐད་ཆ་རེད་འདུག་དེ་ཡིན་དུས་ཙམ་པ་ལ་do you ཟེར་བ་དེ་བེད་སྤྱོད་གཏོང་། ང་ཚོ་do ཟེར་བ་འདི་གི་ཚིག་འདི་གི་ག་རེ་present simple གཏོང་ཐུབ་ཀྱི་ཡོད་རེད་བ། ད་ག་ནང་བཞིན་འདི་ལ་Ben doesn't eat meat ལབ་ཙམ་པ་ལ་རྒྱུན་ལྡན་གྱི་སྐད་ཆ་རེད་བ། འདི་present simple རུ་ཆགས་ཀྱི་ཡོད་རེད། ང་ཚོ་present simple དེ་ཆ་ཚང་སྦྱངས་ཟིན་པ་རེད་བ། འདི་གི་ཧང་སང་མདོག་གི་དྲི་བ་འདི་བཀོད་ཡ་ཡིན་པ་ཡིན་ན་doesn't he ལབ་ན་ཡང་ད་ག་རང་དེ་གི་present simple དེ་བཀོད་དགོས་རེད། ད་དེ་ལ་ག་རེ་བྱ། Nicola got married last week. Nicola གཟའ་འཁོར་སྔོན་མ་ཆང་ས་བརྒྱབ་སོང་ཟེར་དུས་ཙམ་པ་ལ་ག་རེ། དུས་འདས་པ་རེད་བ། དུས་འདས་པ་ལ་ག་རེ། Past simple རེད་བ། Past simple ཡིན་པ་ཡིན་ན་ང་ཚོ་འདི་did ཟེར་བའི་ཚིག་དེ་བེད་སྤྱོད་གཏོང་དགོས་ཀྱི་རེད། ང་ཚོ་འདི་ཆ་ཚང་སྦྱངས་ཟིན་པ་རེད་བ། ད་ག་ནང་བཞིན་དེ་ལ་ག་ལ། Did she? Nicola ཁ་སང་སྔོན་མ་ཆང་ས་བརྒྱབ་རེད། མོ་དངོས་གནས་ཆང་ས་བརྒྱབ་རེད། Really? ཁོ་དངོས་གནས་ཆང་ས་བརྒྱབ་རེད་ཟེར་བ་ཅིག་བྱས་ཙང་། འདི་ལྟ་བུའི་འདིའི་གི་འགྲོ་སྟངས་ཅིག་འདུག་བ་རྣམ་པ་ཚོ། འདི་དབྱིན་ཇིའི་གི་མི་མཉམ་དུ་སྐད་ཆ་བཤད་པ་ཡིན་ན་ཁ་སྐད་ཀྱི་ནང་ལ་ཧ་ལས་པའི་གི་ད་ཉིན་རེའི་འཚོ་བའི་ནང་ལ་བེད་སྤྱོད་ཆེན་པོ་ཞེ་པོ་གཏོང་དགོས་རེད། ད་འདི་ང་ཚོ་བོད་པ་དང་ཅིག་ཨ་ནི་ད་དབྱིན་ཇིའི་སྐད་ཡིག་གཉིས་པ་གི་སྒང་ནས་སྦྱང་མཁན་ཡིན་པ་ཡིན་ན་འདི་ཚོ་གོམས་འདྲིས་བྱེད་ཡ་དེ་ཏོག་ཙམ་འགོར་གི་རེད། ག་རེ་བྱས་ལབ་ན་ང་ཚོ་འདི་ལྟ་བུའི་གི་འགྲོ་ལུགས་འགྲོ་སྟངས་དེ་ཡོད་མ་རེད། ལྷག་པར་དུ་བོད་པ་དེ་ཚོ་ཡིན་པ་ཡིན་ན་སྐད་ཆ་བཤད་སྟངས། ཨ་ནི་འདི་ལ་ཅིག་དོ་སྣང་ཡག་པོ་སྤྲད་ཐུབ་པ་ཡིན་ན། རྒྱུན་ལྡན་གྱི་ཕལ་སྐད་ད་མི་མཉམ་དུ་སྐད་ཆ་བཤད་ཡ་དེ་ཚོ་ལ་ཡག་པོ་ཕན་གི་རེད། ཅིག་དབྱིན་ཇི་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ཀྱི་ཉམས་འདྲ་བོ་ཅིག་ཡོང་ཡ་ལ་ཅིག་ཡོད་རེད་བ། དེ་ལ་ཕན་གི་རེད། གལ་ཆེན་པོ་རེད། དེ་བྱས་དེ་ནས་ང་ཚོ་འདི་གི་འོག་ཚན་པ་B དེ་ལ་བལྟས་པ་ཡིན་ན། Question tags ལབ་འདུག་དྲི་བ་བཀོད་སྟངས་དེ་རེད། You can use have you, is it, can't she, et cetera at the end of a sentence. དྲི་བ་ཅིག་གི་མཐའ་ལ་འདི་བེད་སྤྱོད་བཏང་ན་འགྲིག་གི་རེད། These mini questions are question tags. ད་འདི་གི་མི་ནི་ལབ་དུས་ཙམ་པ་ཆུང་ཆུང་ལབ་དགོས། ད་དྲི་བ་ཆུང་ཆུང་དེ་ཚོ་ཨ་ནི་ཀུའེ་ཤན་ཊེག་ལབ་དགོས་རེད་དབྱིན་ཇི་གི་ནང་ལ། ད་དེ་ལ་བལྟས་པ་ཡིན་ན་དཔེ་མཚོན། It's a beautiful day, isn't it? ད་འདི་དབྱིན་ཇིའི་སྐད་ཆ་བཤད་སྟངས་ནང་ལ་ཡང་ཅིག་རྒྱུན་ལྡན་གྱི་སྐད་ཆ་བཤད་སྟངས་ཤོད་ཀྱི་རེད། ད་མི་འདི་གིས་སྐད་ཆ་ག་རེ་བཤད་སོང་དང་པོ། ད་སྤྱིར་བཏང་དེ་རིང་གི་གནམ་གཤིས་འདི་ཧ་ལས་པའི་ཡག་པོ་འདུག་སྤང་ལྗོངས་དེ་ཚོ་སྔོ་ཏིང་ཏིང་བྱས། ཨ་ནི་ཉི་མ་ཞེ་པོ་ཡག་པོ་ཤར་ཏེ་འདུག་ཁོ་གིས་ག་རེ་ལབ་སོང་། It's a beautiful day. དེ་རིང་གི་ཉི་མ་འདི་ཧ་ལས་པའི་ཡག་པོ་འདུག་མི་འདུག་པས་ཟེར་བ་ཅིག་ཡོད་ར། དེ་ལ་ isn't it? ད་འདི་ལ་ག་རེ་ལབ་འདུག་ཀུའེ་ཤན་ཊེག་ལབ་འདུག་དེར། Yes, it's perfect. ཨོ་དཔེ་ཡག་པོ་འདུག་ཧ་ལས་པ་ད་འདི་ལས་ཡག་པ་ད་ཡོང་བསྡད་ཡ་མི་འདུག་ཟེར་བ་ཅིག་ཡོད་ར་དེར། ད་དེ་ལ་ང་ཚོ་འདི་གི་འགྲོ་སྟངས་དེ་ཅིག་སྦྱང་བ་ཡིན་ན་འདི་གི་ནང་ལ། Positive sentence, negative question tags. ད་བརྗོད་པ་དེ་སྐད་ཆ་བཤད་ཀྱི་བརྗོད་པ་དེ་པོ་ཟི་ཊིབ་སེན་ཊེན་སི་ཡིན་པ་ཡིན་ན་དགག་ཚིག་མེད་པ་ཡིན་ན་དྲི་བ་དེ་དགག་ཚིག་སྒང་ནས་ཡོང་དགོས། Negative question tag. ད་གོང་ལ་ང་ཚོ་དཔེ་མཚོན་དེ་ག་རེ་བྱ། It's a beautiful day. ད་དེ་བརྗོད་པ་དེ་ཆགས་དགོས། Positive sentence. It's a beautiful day. དེ་རིང་གི་ཉི་མ་དེ་ཧ་ལས་པའི་ཡག་པོ། ཉི་མ་དེ་གནམ་གཤིས་ཧ་ལས་པའི་ཡག་པོ་འདུག་ཟེར་བ་དེ་རེད་བ། དེ་རེད། ད་དེ་ལབ་དུས་ཙམ་པ་ལ་མི་འདུག་པས་ལབ་ནས་དྲི་བ་བཀོད་དུས་ཙམ་པ་ལ་ང་ཚོ་བོད་སྐད་ནང་ལ་གཅིག་པ་ཡོང་གི་འདུག་བ། མི་འདུག་པས་དགག་སྒྲ་ཡོང་གི་འདུག་བ། ད་ག་ནང་བཞིན་དབྱིན་ཇི་གི་ནང་ལ་དགག་སྒྲ་དེ་ཡོང་དགོས། ད་ནེ་གེ་ཊིབ་སེན་ཊེན་སི་ཡིན་པ་ཡིན་ན་དེ་ལ་བལྟས་པ་ཡིན་ན། གལ་སྲིད་བརྗོད་པ་དང་པོ་དེ་དགག་སྒྲ་ཅན་ཞིག་ཡིན་པ་ཡིན་ན། ཨ་ནི་ཀུའེ་ཤན་ཊེག་དེ་པོ་ཟི་ཊིབ་ཡོང་དགོས། ད་ང་ཚོ་འདི་གི་དཔེ་མཚོན་དེ་མར་བལྟས་པ་ཡིན་ན། It's a beautiful day, isn't it? ད་འདི་གི་བརྗོད་པ་དེ་ཚོ་ཆ་ཚང་ག་རེ་བྱ། འདི་གི་བརྗོད་པ་དེ་ཆ་ཚང་ང་ཚོ་པོ་ཟི་ཊིབ་རྐྱང་རྐྱང་རེད། It's a beautiful day. དེ་རིང་གི་གནམ་གཤིས་ཧ་ལས་པའི་ཡག་པོ་འདུག་མི་འདུག་པས་ཟེར་བ་དེ། Isn't it? ད་འདི་ present simple རེད་དོ། Yes, it's perfect. ཆ་ཚང་ present simple རྐྱང་རྐྱང་སླེབས་སོང་བ་དེ་རེད། Kate lives in London. Kate ནི་ལོན་ཌོན་ལ་བསྡད་ཀྱི་ཡོད་རེད། Doesn't she? མོ་བསྡད་ཀྱི་ཡོད་མ་རེད་པས་ཟེར་བ། མོ་ལོན་ཌོན་ལ་བསྡད་ཀྱི་ཡོད་རེད། བསྡད་ཀྱི་ཡོད་མ་རེད་པས་ཟེར་བ་ཅིག་ཡོད་རེད། Yes, that's right. ཨོ་དེ་རེད། ད་ག་རང་རེད་ཟེར་བ་ཅིག་ཡོད་རེད། དེ་རེད། You closed the window, didn't you? སྒེའུ་ཁུང་བརྒྱབ་སོང་། སྒེའུ་ཁུང་ཁྱོད་རང་གིས་བརྒྱབ་སོང་། བརྒྱབ་མེད་པས་ཟེར་བ་ཅིག་རེད། ད་འདི་ག་རེ་རེད་ཤག Past simple རེད་འདུག་སྒེའུ་ཁུང་དེ་བརྒྱབ་ཟིན་པ་ལ། ག་རེ་ཟེར་དགོས་རེད། ཚིག་དེ། འདས་པའི་ཚིག་རེད་འདུག་བྱ་ཚིག་དེ། Closed. སྒེའུ་ཁུང་དེ་ཁྱོད་རང་གིས་བརྒྱབ་སོང་། བརྒྱབ་མེད་པས་ཟེར་བ་ཅིག་ཡོད་རེད། དེ་རེད། Yes, I think so. ཨོ་ཕལ་ཆེར་ཡིན་ས་རེད་ཟེར་བ་ཅིག་ཡོད་རེད། དེ་རེད། Yes, I think so. ཕལ་ཆེར་བརྒྱབ་ཡོད་ས་རེད་ཟེར་བ་ཅིག་ཡོད་རེད། Those shoes are nice. ལྷམ་དཔེ་སྙིང་རྗེ་པོ་འདུག་ཟེར་བ་དེ། ད་སྤྱིར་བཏང་ those ལབ་དུས་ཙམ་ལ་མང་པོ་ཅིག་ལ་གོ་དགོས་ར། དེ་ཚོ་ཟེར་ན། དབྱིན་ཇིའི་གི་སྐད་ཆ་གི་ནང་ལ། ལྷམ་གོག་ཡིན་པ་ཡིན་ན་སོ་སོ་གོན་ཡག་གི་ལྷམ་གོག་ག་དུས་ཤེས་པ་ན་ལྷམ་གཉིས་ཡོད་པའི་ཙམ་པ་ལ་ those ཟེར་བ་གི་ཚིག་དེ་བེད་སྤྱོད་གཏོང་དགོས་ར། ཁྱོད་རང་གི་ལྷམ་དེ་ཚོ་ལྷམ་དཔེ་སྙིང་རྗེ་པོ་འདུག་ཟེར་བ་ཅིག་ཡོད་ར། བོད་སྐད་ནང་ལ་དེ་འདྲའི་ཡིད་ལ་གོ་ཤེས་ན་འདྲ། Aren't they? དྲི་བ་བཀོད་དུས་ཙམ་པ་ལ་ག་རེ་བྱ། ང་ཚོ་དགག་ཚིག་གི་སྒང་ནས་བཀོད་འདུག Yes, very nice. ཧ་ལས་པའི་སྙིང་རྗེ་པོ་འདུག་ཟེར་བ་དེ། Tom will be here soon. ཊོམ་ད་མགྱོགས་པོ་འདི་ལ་སླེབས་ཀྱི་རེད་ཟེར་བ་དེ། Won't he? སླེབས་ཀྱི་མ་རེད་པས་ཟེར་བ་དེ། ཊོམ་མགྱོགས་པོ་འདི་ལ་སླེབས་ཀྱི་མ་རེད་པས་ཟེར་དུས་ཙམ་པ་ལ་ག་རེ་བྱ། ང་ཚོ་བོད་སྐད་ནང་ལ་ཨ་ནི་སླེབས་ཀྱི་མ་རེད་པས་ཟེར་དུས་ཙམ་པ་ལ་ང་ཚོ་དགག་སྒྲ་དེ་ཡོང་གི་འདུག་བ། དེ་རེད། Yes, probably. ཕལ་ཆེར་ཡོང་གི་རེད་ད་ཟེར་བ་དེ་རེད། དེ་ལབ་དུས་ཙམ་པ་ལ་འདི་ལ། འདི་གི་བརྗོད་པ་དེ་ཚོ་ཆ་ཚང་པོ་ཟི་ཊིབ་རེད་འདུག་དྲི་བ་དེ་ཚོ་ཆ་ཚང་ག་རེ་བྱ། ཀུའེ་ཤན་ཊེག་དེ་ཚོ་ཆ་ཚང་དགག་སྒྲ་རྐྱང་རྐྱང་ཡོང་དེ་འདུག་དེ་རེད། དེ་ནི་བརྗོད་པ་དང་པོ་པོ་ཟི་ཊིབ་ཀྱི་བརྗོད་པ་དེ་གལ་སྲིད་ཅིག་འདས་པ་ཡིན་ན་དྲི་བ་དེ་འདས་པའི་སྒང་ནས་བཀོད་དགོས། ད་ལྟ་བ་ཡིན་པ་ཡིན་ན་དྲི་བ་དེ་ད་ལྟ་བའི་སྒང་རང་བཀོད་དགོས། མ་འོངས་པ་ཡིན་པ་ཡིན་ན་དྲི་བ་དེ་ད་ག་རང་མ་འོངས་པ་ལ་རང་བཀོད་དགོས། ད་ང་ཚོ་དཔེ་མཚོན་དེ་ལ་ག་རེ་བྱ། Tom will be here soon. ད་མ་འོངས་པ་གཏོང་དགོས་ར། ཊོམ་ད་དུང་དེ་ལ་སླེབས་ཡོད་མ་ར། དེ་ལབ་དུས་ཙམ་པ་ལ་ལན། ཀུའེ་ཤན་ཊེག་དེ་ད་ག་རང་ཡང་མ་འོངས་པ་གི་ཊེན་སི་སྒང་ལ་བཀོད་དགོས་ད་དེ་རེད། དེ་ནི་ང་ཚོ་ནེ་གེ་ཊིབ་སེན་ཊེན་སི་ཚོ་ལ་ཅིག་བལྟས་པ་ཡིན་ན། དགག་སྒྲ་གི་བརྗོད་པ་དེ་ཚོ་ལ་བལྟས་པ་ཡིན་ན། That isn't your car, is it? དེ་ཁྱོད་རང་གི་མོ་ཊ་མ་རེད། རེད་པས་ཟེར་བ་ཅིག་ཡོད་རེད་བ། ད་ང་ཚོ་བོད་སྐད་ཀྱི་དྲི་བ་བཀོད་སྟངས་དང་ཅིག་སྒྲོམ་གཞི་དེ་འདྲ་བོ་འདུག་བ། དེ་ཁྱོད་རང་གི་མོ་ཊ་མ་རེད། རེད་པས་ཟེར་བ་ཅིག་ཡོད་རེད་བ། དེ་རེད། No, it's my mother's. མ་རེད། འདི་ངའི་ཨ་མའི་མོ་ཊ་རེད་ཟེར་བ་ཅིག་ཡོད་རེད་བ། དེ་རེད། You haven't met my mother, have you? ཁྱོད་རང་ངའི་ཨ་མ་ཐུག་མྱོང་ཡོད་མ་རེད། ཡོད་པས་ཟེར་བ་ཅིག་ཡོད་ར། ང་ཚོ་བོད་སྐད་ཤེས་དང་གཅིག་པ་གཅིག་རྐྱང་ཆགས་འདུག No, I haven't. མེད། ང་ཐུག་མྱོང་མེད་ཟེར་བ་དེ་རེད་བ། Helen doesn't go out much, does she? ཧེ་ལེན་ཕྱི་ལོགས་ལ་འཆམ་འཆམ་ཞེ་དྲག་འགྲོ་གི་མ་རེད། འགྲོ་གི་རེད་པས་ཟེར་བ་ཅིག་ཡོད་ར། བོད་སྐད་འགྲོ་གི་འདུག་ཏག་ཏག་འགྲོ་གི་འདུག་མཐུན་གི་འདུག No, she doesn't. མོ་ཞེ་དྲག་འགྲོ་གི་མ་རེད་ཟེར་བ་དེ་རེད། You won't be late, will you? ཁྱོད་རང་རྗེས་ལུས་ཐེབས་གི་མ་རེད་བ། ཁྱོད་རང་རྗེས་ལུས་ཐེབས་གི་མ་རེད། རྗེས་ལུས་ཐེབས་གི་མ་རེད་པས་ཟེར་བ་ཅིག་ཡོད་ར། དེ་རེད། No, I'm never late. ང་རྩ་བ་ཉིད་ནས་རྗེས་ལུས་ཐེབས་གི་མེད་ཟེར་བ་དེ་རེད། དེ་ལབ་དུས་ཙམ་པ་ལ་འདི་གི་དེ་རིང་གི་སློབ་ཚན་ང་ཚོ་ཚན་པ་41་དེ་ཨ་ནི་ཅིག་ད་བར་དུ་ང་ཚོ་སྦྱངས་ཟིན་པའི་གི་ཊེན་སི་དེ་ཚོ་གི་ཅིག་དྲི་བ་བཀོད་སྟངས་ཅིག་ཡོད་ར། ཀུ་ཨེ་ཤན་ཊེག་དང་ཅིག་སྤྱིར་བཏང་གི་དྲི་བ་བཀོད་སྟངས་དེ་རྐྱང་རྐྱང་ཆགས་ཀྱི་ཡོད་རེད། ད་དེ་རྒྱུན་སྤྱོད་ཁ་སྐད་ནང་ལ་དཔེ་གལ་ཆེན་པོ་ཡོད་རེད་ལབ་ཡིན་པ། བྱས་ཙང་འདི་རྣམ་པ་ཚོ་གི་ཡང་ཅིག་དོ་སྣང་དམིགས་བསལ་སྤྲད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་དེ་རིང་ང་ཚོ་གི་སློབ་ཚན་དེ་འདི་ཙམ་འདི་ནས་བཞག་གི་ཡིན། ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ཡང་ཡུ་ནིཊ་42་དེ་ཆགས་འདུག་ད་དེ་ཏོག་ཙམ་ཡང་ད་བར་དུ་ང་ཚོ་སློབ་ཚན་ཁྲིད་ཟིན་པའི་གི་ཅིག་དེའི་ནང་ལ་ཚན་པ་དེ་ཚོ་ནང་ལ་གཏོགས་ཡོད་མ་རེད། སློབ་ཚན་གསར་པ་ཆགས་དགོས་ན་ང་ཚོ་རྗེས་མའི་གི་སློབ་ཚན་དེའི་ནང་ལ་ཡང་འདི་ཁྲིད་ཡ་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ཡང་བསྐྱར་མཇལ་ཡོང་།